ད་ཁྱེད་རྣམ་པ་འཇོན་ཐང་ཅན་ཡོན་ཏན་ཅན་ཡིན་ཟེར་མཁན་དེ་ཚོ་གི་ད་ལྟ་གཟབ་གཟབ་བྱེད་དགོས་ཡ་གི་དུས་རྒྱུན་དུ་ལ་བོད་ཀྱི་རིག་གནས་སྲུང་སྐྱོབ་དང་དར་སྤེལ་གཏོང་གི་ཡིན་ཟེར་དེ་ཡ་དེ་ད་ལྟ་གནད་འགག་ཅིག་ལ་ཐུག་འདུག་ཟེར་ཡ་དེ་ཡིན། ག་རེ་ཟེར་ན་དེང་སང་ལས་སྔོན་དང་མ་འདྲ་བ་ད་ཆ་འཕྲིན་གྱི་དུས་ཚོད་ཅིག་ལ་སླེབས་ཚར་དུས། དེ་ནས་AI་དང་ChatGPT་དེ་ཚོ་ལས་ད་ལོ་ན་ནིང་གི་འཛམ་བུ་གླིང་གི་རིག་གནས་ཀྱི་གནས་སྟངས་ལ་འགྱུར་ལྡོག་ཅིག་འགྲོ་ཚར་བ་རེད། ད་བོད་ཀྱི་རིག་གནས་འདི་ཡུན་རིང་པོ་ཅིག་ལ་གནས་ཐུབ་པ་དང་འཕེལ་རྒྱས་འགྲོ་ཐུབ་པ་ཅིག་བྱུང་ན། ཆ་འཕྲིན་གྱི་དྲ་བ་བརྒྱུད་ནས་འཕེལ་རྒྱས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། སྔོན་མ་ནང་བཞིན་གྱི་སྲུང་སྐྱོབ་ཡིན་ཟེར། ཨ་ནི་སོ་སོ་གི་ཕ་ཡུལ་ལ་བདག་པོ་རྒྱག་ཐུབ་ན་ལོ་ཁ་ཤས་ཀྱི་རྩ་མེད་འགྲོ་ཡ་ཆགས་ཤག་ཟེར་ཡ་དེ་ཡིན། བོད་ཀྱི་རིག་གཞུང་ཐམས་ཅད་དེ་ང་ཚོ་ཨ་ནི་གསེར་དང་དངུལ་གྱི་གཡོག་ལྕགས་ཀྱི་སྒམ་པོ་ནང་ལ་བཅུག་ལ་དགའ་དགའ་ན་འགྱུར་བ་མེད་པ་བཅུག་ས་ཅིག་གི་ཐབས་ཤེས་ཅིག་རེད་ཤག་ཟེར་ཡ་དེ་ཡིན། ད་ད་ལོ་ན་ནིང་ཕྱི་ཚུལ་དེ་གཅིག་བལྟས་དོ། དཔེར་ན་ང་ཚོ་མི་རིགས་གཞན་དག་ཕ་གི་རྒྱ་རིགས་འདྲ་པོ་ཅན་ཅིག་ཡིན་ན། ལོ་རྒྱུས་སྟེང་གི་ཨ་ནི་རྒྱ་ནག་གོང་མ་རིམ་བྱོན་དེ་ག་ནང་གི་བཙུན་མོ་བློན་ཆེན་གྲགས་ཅན་མི་སྣ་ཡོན་ཏན་ཅན་དེ་ཚོ་གི་མིང་ཅིག་བཏགས་ནས་དྲ་ཐོག་ལ་ཅིག་བཙལ་དགོས་པ་ཡིན་ན་པར་རིས་སླེབས་ཡོང་གི་ཡོད་རེད། ཡི་གེ་ལོ་རྒྱུས་སླེབས་ཡོང་གི་ཡོད་རེད། ད་ད་ལྟ་གི་རིག་གནས་ཐམས་ཅད་དེ་དྲ་ཐོག་ལ་མ་གཏོགས་ལ་སྤྱིར་བཏང་སྔོན་མ་ནང་བཞིན་གྱི་གྲོང་པ་སོ་སོ་ལུང་པ་སོ་སོ་འགྲོ་ལ་ལྟ་མཁན་དང་དཔེ་ཆ་ལྟ་མཁན་ཉུང་ཉུང་རེད་ཟེར་ཡ་དེ་ཡིན། དེ་འདྲ་ཅིག་གི་སྐབས་ལ་ང་ཚོ་ད་ལྟ་ཉེན་ཁ་ག་རེ་ཅིག་ཐུག་འདུག་ཟེར་དུས། ངས་ཁ་རྩང་སྡེ་དགེ་རྒྱལ་རབས་དེ་སྐད་ཆ་བཤད་ཡ་གི་ད་འཆད་ཁྲིད་བཟོ་ཡ་འདྲ་པོ་ཅན་ཅིག་གི་PPT་ཞིག་བཟོས་པ་ཡིན། PPT་བཟོ་དེའི་ནང་ལ་པར་རིས་མང་པོ་ཅིག་འགེལ་གི་འདུག་ད་དྲ་ཐོག་ནས་ང་ཚོ་དར་དཀར་གཏོང་ཡ་དང་མནའ་མ་བསུ་སྟངས་འདྲ་པོ། ཕན་ཚུན་དར་དཀར་གཏོང་ཡ་འདྲ་པོ། སློབ་མས་བླ་མ་ལ་གཏོང་ཡ། བླ་མས་སློབ་མ་ལ་དར་གཏོང་ཡ་འདྲ་པོ་དང་དེ་ཚོ་ཅིག་ཅིག་བཙལ་ཡོང་དུས་དྲ་ཐོག་ལ་རྩ་བ་ཉིད་ནས་ཉོ་རྒྱུ་མེད་པ་ཆགས་ཚར་ཤག་སྔོན་མ་དེ་ཚོ་ཡོད་བསྡད་པ་བོད་ཀྱི་རིག་གནས་ཡུལ་སྲོལ་གོམས་གཤིས་དེ་ཚོ་དེ་ཡོད་བསྡད་པ་དེ་ཚོ་ཡང་ད་ཡར་གསར་གཏོད་བྱེད་མཁན་མེད། གསར་དུ་སྤེལ་མཁན་མེད་ནི་མེད་པ་ཆགས་ཚར་ཤག་དེ་མི་སྒེར་དང་ང་ཚོ་གྲགས་ཅན་མི་སྣ་དེ་ཚོ་གི་མིང་བྲིས་ལ་རྒྱ་བོད་ཡི་གེ་གང་གི་སྟེང་རྒྱག་ན་ཡང་མཐོང་ཡ་མེད་པ་ཤར་གྱི་མེད་པ་ཆགས་ཚར་ཤག་དེ་འདྲ་བྱེད་དུས་ད་ད་ལྟ་ཚང་མ་ཡོང་བ་གི་འཇོན་ཐང་ཡོད་མཁན་གྱི་ཡོན་ཏན་གྱི་ཡོན་ཏན་བྱུང་། དཔལ་འབྱོར་ཅན་གྱི་དཔལ་འབྱོར་བྱུང་ལ། ང་ཚོའི་བོད་ཀྱི་རིག་གནས་ཐམས་ཅད་དེ་ཨ་ནི་དྲ་བ་གི་སྟེང་ལ་བླུག་ཆོག་ཆོག་ཅིག་མ་བཟོས་ན། ཨ་ནི་ལོ་ཁ་ཤས་ཀྱི་རྗེས་ལ་དོ་སྣང་བྱེད་མཁན་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ཡིན། ཨ་ནི་བོད་ཀྱི་རིག་གནས་བརླག་ཚར་བ་རེད། ད་ད་ལྟ་དགོས་ཡ་ག་རེ་ཟེར་དུས་ང་ཚོ་པར་རིས་ཡི་གེ་དེ་ཐམས་ཅད་དྲ་ཐོག་ལ་འཇོག་ཐུབ་ཀྱི་འདུག་དཔེར་ན་བོད་ཀྱི་ཡུལ་སྲོལ་གོམས་གཤིས། འབྲོག་པའི་གི་ཡུལ་སྲོལ་གོམས་གཤིས། རོང་པའི་གི་ཡུལ་སྲོལ་གོམས་གཤིས། འབྲོག་པའི་ཟ་མ། རོང་པའི་ཟ་མ། ཆས་ཀྱི་རྣམ་པ་སྣ་ཚོགས། དེ་བཞིན་དུ་ལ་སྤུ་གུ་སྐྱེ་སྟངས། མནའ་མ་བསུ་སྟངས། རོ་འཕེན་སྟངས། དུས་རྒྱུན་གྱི་ཟོག་འཚོ་སྟངས། ཞིང་རྔ་སྟངས། ནས་བརྡུང་སྟངས། ཚང་མ་ཡོང་མ་དེ་པར་རིས་དང་ཨ་ནི་བརྙན་བྱས་ནས་དྲ་ཐོག་ལ་ཅིག་བཀལ་མ་ཐུབ་ན། མ་འོངས་པ་ལ་དེ་ཚོ་གི་སྐོར་ལ་ཞིབ་འཇུག་བྱེད་མཁན་ཅིག་ཡོད་ན། ཨ་ནི་ཁོ་ཚོ་དྲ་ཐོག་ལ་ཅིག་ལྟ་མེད་ཚར་དུ་ལོག་ཚར་བ་རེད། མེད་པ་ཆགས་ཚར་བ་རེད། དཔེར་ན་ངས་ཁ་རྩང་འདི་ཟེར་དུས་དར་དཀར་གཏོང་ས་ཅིག་ཅིག་ཉོ་དགོས་དུས་དར་དཀར་གཏོང་སའི་ཡི་གེ་བརྗེ་དགོས་དུས། སོག་པོ་རེད། ཡང་མིན་ན་བོད་ཀྱི་དམག་མི་ལ་དར་དཀར་གཏོང་ས་ཅིག་མ་གཏོགས། ཨ་ནི་ཕན་ཚུན་གྲོགས་པོའི་བར་ལ་དར་དཀར་གཏོང་ས་འདྲ་པོ་དང་། བླ་མ་དང་གྲྭ་པ་གི་དར་དཀར་གཏོང་ས་འདྲ་པོ་དང་ཅི་ཡང་མཐོང་ཡ་མེད་པ་ཆགས་ཚར་ཤག་དྲ་ཐོག་ལ་རྩ་བ་ཉིད་ནས་འཇོན་གི་མི་འགི། ཨ་ནི་མནའ་མ་བསུ་ནས་དར་དཀར་གཏོང་ཡ་འདྲ་པོ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཅིག་དགའ་སྟོན་རྟེན་འབྲེལ་ཞིག་ལ་གི་དར་དཀར་གཏོང་ཡ་འདྲ་པོ་དེ་ཚོ་རྩ་བ་ཉིད་ནས་མཐོང་ཡ་མེད་པ་ཆགས་ཚར་ཤག་དྲ་ཐོག་ནས་ཀློག་ཐུབ་གི་མི་འདུག་ཡོང་གི་མི་འདུག་ཟེར། དེ་ག་ནང་བཞིན་གྱི་ཆས་ཀྱི་རྣམ་པ་སྣ་ཚོགས། ད་ལྟ་ང་ཚོ་གི་དཔེར་ན་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤྱིར་བོད་ཡིན་པ་ལ་བྱེ་བྲག་མདོ་དབུས་ཁམས་གསུམ་གྱི་ཡུལ་སྲོལ་གོམས་གཤིས་མི་འདྲ་བ་ཡོད་པ། ཁྱད་པར་ཅུང་ཟད་ཡོད་པ། དཔེར་ན་གོས་གོན་ཟས། ཟ་མ་ཟ་སྟངས། འགྲོ་སྟངས་འདུག་སྟངས། དེ་ཚོ་ཁྱད་པར་དེ་ཚོ་ཚང་མ་གང་དང་མཐོང་སྟངས་གང་རག་རག་དེ་དྲ་ཐོག་ལ་འགོད་ཁུལ་གྱི་འདུག་དཔེར་ན་མདོ་དབུས་ཀྱི་སྤྱིར་དཔེར་ན་ང་ཚོ་ཁམས་པ་གི་ལུང་པ་འདྲ་ཅིག་ན་ཡང་སྤྱིར་ཁམས་ཀྱི་ཆས། བྱེ་བྲག་ཏུ་ཁམས་པ་དཔེར་ན་ང་སྡེ་དགེ་གི་ཆས། ཨ་ནི་དཀར་མཛེས་ཀྱི་ཆས། རྟའུ་གི་ཆས། རྒྱལ་རོང་བའི་ཆས། དེ་ག་ནང་བཞིན་གྱི་ང་ཚོ་ཡུན་ནན་གྱི་འཇུ་བདེ་ཆེན་དེ་ཚོ་གི་ཆས་མི་འདྲ་བ་ཡོད་པ་དེ་ཚོ་ཚང་མ་ཟ་སྟངས་འཐུང་སྟངས། ཟ་མ་འབྲོག་པའི་ཟ་མ། རོང་པའི་ཟ་མ་ཆ་ཚང་དེ་པར་བརྒྱབ། ཨ་ནི་བརྙན་འཕྲིན་ཅིག་ལ་དྲ་ཐོག་ལ་ཅིག་སློང་རྒྱུ་ཡོད་ན། ཨ་ནི་འཛམ་བུ་གླིང་བོད་ལ་དོ་སྣང་ཡོད་མཁན། བོད་ཀྱི་རིག་གཞུང་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གི་དང་པོ་དྲ་བ་ཅིག་ཀློག་འོ་དེའི་སྟེང་ལ་ཡོད་ཚར་དེ་ནི་ང་ཚོ་བོད་ཀྱི་རིག་གནས་དེ་བསྐལ་པའི་བར་དུ་ལ་གནས་ཐུབ་པ། ལོ་རེ་གི་ལོ་རེ་དར་ཁྱབ་ཆེར་འགྲོ་བ་ཅིག་ཡོང་གི་འདུག་མ་གཏོགས། དྲ་བ་རྗེས་ལ་ང་ཚོ་བོད་ཀྱི་རིག་གནས་དེ་དྲིལ་བསྒྲགས་ཅིག་མ་བྱས་པ་ཡིན་ན། ཨ་ནི་ལོ་ཁ་ཤས་ཀྱི་རྗེས་ལ་བོད་ཀྱི་རིག་གནས་དེ་སུ་གཅིག་གིས་ཧ་མི་གོ་མ་ཞིག་ཆགས་ལ་ད་ཤི་ཚར་ལེ་རེད། འོ་བྱས་ཙང་ཨ་ནི་དེ་ཚང་མ་དོ་སྣང་ཅིག་བཟོ་རོགས་གྱིས་ཟེར། ཚང་མ་ཟེར་ན་ད་ཡོན་ཏན་ཅན་ན། ད་དེ་གི་དངོས་གནས་བྱས་ན་དེ་ཚོ་བླ་མ་སྤྲུལ་སྐུ་མཁན་པོ་དགེ་བཤེས་ཀྱི་རྒྱུ་ཡོད་མཁན་ཡོན་ཏན་ཡོད་མཁན་འདི་ཚོ་གི་ལས་ན་ཡག་པོ་ཡོད་པ་རེད་དེ། ད་འདི་ཚོ་གི་སྤྱིར་བཏང་ལས་གི་མ་རེད། སོ་སོ་ཟ་ཡ་གི་མ་གཏོགས་ལས། ལས་ན་ཡང་བླ་མ་གྲྭ་པ་དེ་ལ་ཤན་ཅི་ཡོད་རེད་ཟེར་དུས་རང་འདོད་བྱེད། ཕྱོགས་ཞེན་བྱེད། སྐྱག་རྫུན་རྐྱང་རྐྱང་ལ་ལས་བླུག་གི་རེད། དེ་འདྲ་ཞིག་ལ་དྲ་ཐོག་ལ་མ་བླུག་མ་གཏོགས་མ་འོངས་པ་ལ་བོད་ཀྱི་རིག་གནས་རྫུན་མ་ཆགས་ཡ་གི་མ་གཏོགས་ལས་ཡོང་གི་མ་རེད་ཟེར་ཡ་དེ་ཡིན། ཅིག་ལས་དགོས་པ་དེ་བདེན་པ་བདེན་ཐུབ། མི་སུ་གིས་བལྟས་ན་ཨོ་ད་འདི་དངོས་གནས་རེད་བསམ་ཡ། ཁུངས་ཡོད་པ་ལུང་ཡོད་པ་ཡུལ་དེ་ལ་སོང་ན་མཐོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་བཟོ་ན་ཡག་པོ་འདུག་མ་གཏོགས། དཔེར་ན་དེང་སང་ཡང་ང་ཚོ་འདི་གི་ག་རེ་ཟེར་རེད། རང་གི་སྤྲུལ་སྐུ་ཡིན་ན་ཟེར་ཡ་ཅིག་གི་ཤཱཀྱ་ཐུབ་པ་བོད་རེད་ཟེར་ཡ་འདྲ་པོ་འདུག་ཨ་ནི་ག་རེ་ཟེར་རེད། བརྩོན་འགྲུས་རིན་ཆེན་ཟེར་ཡ་ཅིག་གི་ཤཱཀྱ་ཐུབ་པ་བོད་ལ་བྱོན་མྱོང་རེད་ཟེར་ཡ་འདྲ་པོ་འདུག་རྒྱ་གར་ནཱ་ལེནྡྲ་གི་པཎྜི་ཏ་ཐམས་ཅད་རྙིང་མ་བ་རེད་ཟེར་ཡ་འདྲ་པོ། དེ་འདྲ་ཅིག་མ་ལུས་མ་གཏོགས། ཨ་ནི་ང་ཚོ་བོད་ཀྱི་རིག་གནས་དེ་རྩ་བ་ཉིད་ནས་རྫུན་མ་བཟོ། སུ་གཅིག་གིས་ལྟ་མཁན་མེད་པ་ཅིག་ཆགས་འགྲོ་གི་རེད་ཟེར་ཡ་དེ་ཡིན། ཨ་ནི་ང་ཚོས་བོད་ཀྱི་ལོ་རྒྱུས་བླུག་གི་འདུག་རིག་གནས་བླུག་གི་འདུག་ཡུལ་སྲོལ་ལོག་གང་ཞིག་ཚང་མ་དེ་བདེན་པ་བདེན་ཐུབ། 100%ཐམ་པ་ཨ་ནི་ང་ཚོ་ཡིག་ཆ་གི་ནང་ལ་ཡོད་བསྡད་པ་དེ་ཚོ་ཅིག་ལྷ་སྒྲུང་དང་མ་འདྲེས་པ་ཅིག་ཡག་པོ་ཅིག་བླུགས་པ་ཡིན་ན། མ་འོངས་པ་ལ་བོད་ཀྱི་རིག་གནས་སུ་གིས་ཞིབ་འཇུག་བྱེད་གི་ན། ཨོ་བོད་ཀྱི་དཔེར་ན་ཡུལ་སྲོལ་གང་ཞིག་ཅིག་ག་རེ་ཡོད་རེད་ཟེར་ན་དྲ་ཐོག་ལ་ཅིག་བླུགས། དྲ་ཐོག་ལ་ཅིག་བལྟ་ཚེ་དེ་AI དང་ChatGPT གི་ལན་རྒྱག་ཡ་ཅིག་བཟོས་ཡོད་ན། དེ་དུས་ང་ཚོ་བོད་ཀྱི་རིག་གནས་དེ་དར་རྒྱས་འགྲོ་གི་ཡོད་པ་རེད། སྲུང་སྐྱོབ་འགྲོ་གི་ཡོད་རེད། འཕེལ་རྒྱས་འགྲོ་གི་ཡོད་པ་རེད་མ་གཏོགས། དེ་མ་ཡིན་པ་ལ་ཨ་ནི་རང་རང་སོ་སོ་གི་རང་འདོད་རེ་ལས། ཨ་ནི་ལོ་ཟླ་བ་ཁ་ཤས་ལ་ཟ་མ་ཟ་ཚད་ཀྱི་ཆེད་དུ་ལ་བོད་ཀྱི་རིག་གནས་དེ་གཏོར་བརླག་བྱས་བསྡད་ན། ང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ལྷག་པར་དུ་ད་ལོ་ན་ནིང་ང་ཚོ་ཉེན་ཁ་འཕྲད་ཡ་དེ་དྲ་ཐོག་ནས་ཡར་རྒྱས་འགྲོ་མ་ཐུབ་ན་ཨ་ནི་ཡོང་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་སྤྱིར་བཏང་གི་བོད་ཀྱི་བླ་མ་གྲྭ་པ་དེ་ཚོ་གི་ལས་ཀ་ལས་ཀྱི་ཡོད་པ་དེ་ལས་ཡས་དེ་ཕྱི་རྒྱལ་གྱི་ཡོང་གི་དབྱིན་ཇི་ལ་ཕར་བསྒྱུར། ནང་ལ་ཡོད་རྒྱ་ཡིག་ལ་ཕར་བསྒྱུར། ཨ་ནི་རྗེས་མ་དེ་བོད་ཀྱི་སྐད་ཡིག་གཏོར་བརླག་ཏུ་རྩ་མེད་འགྲོ་ས་གི་ལས་ཀ་གཙོ་བོ་གཅིག་དེ་རེད། ད་ལྟ་བོད་ཀྱི་སྐད་ཡིག་ཡར་རྒྱས་འགྲོ་གི་ན་ChatGPT དེ་AI གི་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་དེ་ཡར་བླུག་ཐུབ་ཀྱི་འདུག་དེ་བླུག་ཡས་ལ་ད་བླུག་མཁན་དེ་ཡོན་ཏན་ཅིག་དགོས་ཀྱི་རེད། དཔེར་ན་ད་ལྟ་མིག་སྔར་ང་ཚོ་བོད་ནང་ལ་དེ་འདྲ་བཟོ་ཐུབ་མཁན་འདྲ་པོ་སངས་རྒྱས་ནོར་བུ་འདྲ་པོ། བཀྲ་ཤིས་སེང་གེ་འདྲ་པོ། ཁོ་ཚོ་གིས་ཨ་ནི་མཉམ་ལས་བྱས་ན་འདྲ། སྒེར་སོ་སོ་གིས་བླུག་ན། དྲ་ཐོག་ལ་ཡག་ཅིག་བླུག་ཐུབ་ན། ཨ་ནི་བོད་ཀྱི་སྐད་ཡིག་དང་དང་པོ་སྐད་དང་ཡི་གེ་བླུག་ན་སྐད་ཡིག་སྲུང་སྐྱོབ་བྱེད་དུས་སྐད་ཡིག་འཕེལ་རྒྱས་འགྲོ་གི་ཡོད་པ་རེད། དེ་ག་ནང་བཞིན་གྱི་ཡུལ་སྲོལ་གང་ཞིག་རིག་གནས་དེ་ཚོ་བཀོད་དེ་དྲ་ཐོག་ལ་པར་བརྙན་ཚང་མ་ཅིག་བླུག་ཐུབ་ན། བོད་ཀྱི་རིག་གནས། བོད་ཀྱི་ལོ་རྒྱུས་དེ་ཚོ་ཨ་ནི་ཇི་སྲིད་བར་དུ་ལ་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་པ་རེད། ད་ལྟ་ཕན་ཐོགས་སྐར་མ་5ཅིག་མེད་པ་ལ་ཨ་ནི་ཉ་ཉོ་དང་མི་ཉོ། ལུག་ཉོ་དང་མི་ཉོ། ཤ་ཟ་དང་མི་ཟ། དེ་ཚོ་ཨ་ནི་ཁྱོའི་གྲུབ་མཐའ་ཅི་རེད། ངའི་གྲུབ་མཐའ་ཅི་རེད། སྲོང་མོ་བཀྲ་གི་ཡི་གེ་ཟེར་ཟེར་རེད་དང་མ་རེད། དེ་སྲོང་བཙན་སྔོན་ལ་ཡི་གེ་ཡོད་དང་ཡོད་མ་རེད་ཟེར་དེ་ཚོ་ལྐུགས་པ་བླུན་པོ། དངོས་གནས་དྲང་གནས་ཀྱི་ད་སྐད་ཆ་དེ་བཤད་བསྡད་པ་དེ་ཆོ་མེད་པ་རེད་ཟེར་ཡ་དེ་ཡིན། ད་ལྟ་དགེ་ཡ་དེ་སྔོན་མ་ང་ཚོ་ཡོད་ཚར་བ་རེད། སུ་གིས་ཟེར་ཟེར་ན་ཁྱད་པར་མི་འདུག་ད་མ་འོངས་པ་ལ་AI དང་ChatGPT དེ་དྲ་བ་གི་སྟེང་ནས་བོད་ཀྱི་རིག་གནས་བཙལ་མ་ཐུབ་ན་ལོ་ལྔ་དྲུག་ཅིག་རྗེས་དུ་བོད་ཀྱི་རིག་གནས་ལ་དོ་སྣང་བྱེད་མཁན་མེད་པ་ཆགས་འགྲོ་གི་རེད། དཀར་པོ་ཆོས་ལ་ནན་ཏན་ཟེར་བའི་དཔེ་ལྟར། དེ་རིང་ངས་འབོད་སྐུལ་ཞུ་ཡ་དེ་ཁ་སང་ང་རང་ལ་དཀའ་ངལ་འཕྲད་པའི་གི་ཉམས་མྱོང་གི་སྟེང་ནས་འབོད་སྐུལ་ཞུ་ཡོང་གི་ཡོད། སྔར་ཡོད་དྲ་བ་སྟེང་ལ་ཡོད་པའི་བོད་ཀྱི་དཔེར་ན་མི་སྣ་འདྲ་པོ། བླ་ཆེན་འདྲ་པོ། དེ་ཚོ་གི་མིང་ལོ་རྒྱུས་སྔར་ཡོད་བསྡད་པ་དེ་ཚོ་ད་མེད་པ་ཆགས་ཚར་ཤག་ག་རེ་ཟེར་ན་ནི་ཡ་ཁ་སྣོན་རྒྱག་མཁན་མེད། ཡར་རྒྱས་གཏོང་མཁན་མེད་འོང་དུས་ཨ་ནི་ད་ཉོ་ཐུབ་ཀྱི་མི་འདུག་བྱས་ཙང་ངས་ཁ་སང་དཔེར་ན་དར་དཀར་གཏོང་ས་ཕར་ཚུར་ཁ་སྐད་ཀྱི་ཉོ་དགོས་དུ་དྲན་བྱུང་། མནའ་མ་བསུ་ས་འདྲ་པོ་དང་རྒྱལ་པོ་གི་འདི་ལྟད་མོ་བསུ་ཡ་འདྲ་པོ་ལ་ཅིག་བཙལ་དྲན་བྱུང་། བཙལ་ཡ་མི་འདུག་དར་དཀར་རྒྱ་གཏོང་ཡ་ཟེར་ཅིག་གཏོང་རྒྱ་ཡིག་བྲིས་ག་རེ་ཞིག་གཏོང་དགོས་པ་ཡིན་ན་ནི། ཡང་མིན་ན་ནི་སོག་པོ་གི་དར་དཀར་ཅིག་ཁུར་སླེབས་ཀྱི་འདུག་ཡང་མིན་ན་ང་ཚོ་བོད་པ་གི་ཁ་ཤས་ཀྱི་དམག་མི་ལ་དར་དཀར་གཏོང་ཡ་འདྲ་པོ་འདུག་བཅིངས་འགྲོལ་ལ་གཏོང་ཡ་འདྲ་པོ་འདུག་བླ་མ་ཁ་ཤས་ཀྱི་འགོ་ཁྲིད་ལ་གཏོང་ཡ་འདྲ་པོ་མ་གཏོགས་གཅིག་པོ་ཡོང་ཡ་མི་འདུག་བྱས་ཙང་དོན་དག་འདི་ལ་བརྟེན་ནས། བོད་རིགས་སྤུན་ཟླ་ནང་ལ་རྒྱ་ཕྱི་ནང་གཉིས་ན་བཞུགས་པའི་གི་ཡོན་ཏན་ཅན་དེ་ཚོ་ལ་འབོད་སྐུལ་ཞུ་ཡོང་གི་ཡོད། བོད་མི་མང་སྤྱིར་བཏང་གི་ད་དེ་ལ་ཇུས་གཏོགས་བཟོ་ཐུབ་ཀྱི་མ་རེད། འཐེན་ཡང་འཐེན་གྱི་མ་རེད་དེ། ཡོན་ཏན་ཅན་དེ་ཚོ་མགོ་ལ་སླེབས་པ་ཡིན་ན་མདུན་གྱི་རྒྱལ་རོགས་གྱིས་ཟེར་ཡ་གི་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། བཀྲ་ཤིས་བདེ་ལེགས། ད་ཁྱེད་རྣམ་པ་འཇོན་ཐང་ཅན་ཡོན་ཏན་ཅན་ཡིན་ཟེར་མཁན་དེ་ཚོ་གི་ད་ལྟ་གཟབ་གཟབ་བྱེད་དགོས་ཡ་གི། དུས་རྒྱུན་དུ་ལ་བོད་ཀྱི་རིག་གནས་སྲུང་སྐྱོབ་དང་དར་སྤེལ་གཏོང་གི་ཡིན་ཟེར་དེ་ཡ་དེ་ད་ལྟ་གནད་འགག་ཅིག་ལ་ཐུག་འདུག་ཟེར་ཡ་དེ་ཡིན། ག་རེ་ཟེར་ན་དེང་སང་ལས་སྔོན་དང་མ་འདྲ་བ་ད་ཆ་འཕྲིན་གྱི་དུས་ཚོད་ཅིག་ལ་སླེབས་ཚར་དུས། དེ་ནས་AI་དང་ChatGPT་དེ་ཚོ་ལས་ད་ལོ་ན་ནིང་གི་འཛམ་བུ་གླིང་གི་རིག་གནས་ཀྱི་གནས་སྟངས་ལ་འགྱུར་ལྡོག་ཅིག་འགྲོ་ཚར་བ་རེད། ད་བོད་ཀྱི་རིག་གནས་འདི་ཡུན་རིང་པོ་ཅིག་ལ་གནས་ཐུབ་པ་དང་འཕེལ་རྒྱས་འགྲོ་ཐུབ་པ་ཅིག་བྱུང་ན། ཆ་འཕྲིན་གྱི་དྲ་བ་བརྒྱུད་ནས་འཕེལ་རྒྱས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། སྔོན་མ་ནང་བཞིན་གྱི་གསུང་ཆོས་ཡིན་ཟེར། ཨ་ནི་སོ་སོ་གི་ཕ་ཡུལ་ལ་བདག་པོ་རྒྱག་ཐུབ་ན་ལོ་ཁ་ཤས་ཀྱི་རྩ་མེད་འགྲོ་ཡ་ཆགས་ཤག་ཟེར་ཡ་དེ་ཡིན། བོད་ཀྱི་རིག་གཞུང་ཐམས་ཅད་དེ་ང་ཚོ་ཨ་ནི་གསེར་དང་དངུལ་གྱི་གཡོག་ལྕགས་ཀྱི་སྒམ་པོ་ནང་ལ་བཅུག་ལ་དགོས་པ་ན་འགྱུར་བ་མེད་པ་བཅུག་ས་ཅིག་གི་ཐབས་ཤེས་ཅིག་རེད་ཤག་ཟེར་ཡ་དེ་ཡིན། ད་ད་ལོ་ན་ནིང་ཕྱི་ཚུལ་དེ་གཅིག་བལྟས་དུས། དཔེར་ན་ང་ཚོ་མི་རིགས་གཞན་དག་ཕ་གི་རྒྱ་རིགས་འདྲ་པོ་ཅན་ཅིག་ཡིན་ན། ལོ་རྒྱུས་སྟེང་གི་ཨ་ནི་རྒྱ་ནག་གོང་མ་རིམ་བྱོན། དེ་ག་ནང་གི་བཙུན་མོ། བློན་ཆེན། གྲགས་ཅན་མི་སྣ། ཡོན་ཏན་ཅན་དེ་ཚོ་གི་མིང་ཅིག་བཏགས་ནས་དྲ་ཐོག་ལ་ཅིག་བཙལ་དགོས་པ་ཡིན་ན་པར་རིས་སླེབས་ཡོང་གི་ཡོད་རེད། ཡི་གེ་ལོ་རྒྱུས་སླེབས་ཡོང་གི་ཡོད་རེད། ད་ད་ལྟ་གི་རིག་གནས་ཐམས་ཅད་དེ་དྲ་ཐོག་ལ་མ་གཏོགས་ལ་སྤྱིར་བཏང་སྔོན་མ་ནང་བཞིན་གྱི་གྲོང་པ་སོ་སོ་ལུང་པ་སོ་སོ་འགྲོ་ལ་ལྟ་མཁན་དང་དཔེ་ཆ་ལྟ་མཁན་ཉུང་ཉུང་རེད་ཟེར་ཡ་དེ་ཡིན། དེ་འདྲ་ཅིག་གི་སྐབས་ལ་ང་ཚོ་ད་ལྟ་ཉེན་ཁ་ག་རེ་ཅིག་ཐུག་འདུག་ཟེར་དུས། ངས་ཁ་སང་སྡེ་དགེ་རྒྱལ་རབས་དེ་སྐད་ཆ་བཤད་ཡ་གི་ད་འཆད་ཁྲིད་བཟོ་ཡ་འདྲ་པོ་ཅན་ཅིག་གི་PPT་ཅིག་བཟོས་པ་ཡིན། PPT་བཟོ་དེའི་ནང་ལ་པར་རིས་མང་པོ་ཅིག་འགེལ་གི་འདུག་ད་དྲ་ཐོག་ནས་ང་ཚོ་དར་དཀར་གཏོང་ཡ་དང་མནའ་མ་བསུ་གཏོང་འདྲ་པོ། ཕན་ཚུན་དར་དཀར་གཏོང་ཡ་འདྲ་པོ། སློབ་མས་བླ་མ་ལ་གཏོང་ཡ། བླ་མས་སློབ་མ་ལ་དར་གཏོང་ཡ་འདྲ་པོ་དང་དེ་ཚོ་ཅིག་ཅིག་བཙལ་ཡོང་དུས་དྲ་ཐོག་ལ་རྩ་བ་ཉིད་ནས་ཉོ་རྒྱུ་མེད་པ་ཆགས་ཚར་ཤག་སྔོན་མ་དེ་ཚོ་ཡོད་བསྡད་པ་བོད་ཀྱི་རིག་གནས་ཡུལ་སྲོལ་གོམས་གཤིས་དེ་ཚོ་དེ་ཡོད་བསྡད་པ་དེ་ཚོ་ཡང་ད་ཡག་ས་སྟེར་ཤེས་ཀྱི་མེད། ས་དེ་སྤོ་གི་མེད་ནི་མེད་པ་ཆགས་ཚར་ཤག་དེ་མི་སྒེར་དང་ང་ཚོ་གྲགས་ཅན་མི་སྣ་དེ་ཚོ་གི་མིང་བྲིས་ལ་རྒྱ་བོད་ཡི་གེ་གང་གི་སྟེང་ལ་རྒྱག་ན་ཡང་མཐོང་ཡ་མེད་པ་ཤར་གྱི་མེད་པ་ཆགས་ཚར་ཤག་དེ་འདྲ་བྱེད་དུས་ད་ད་ལྟ་ཚང་མ་ཡོང་བ་གི་འཇོན་ཐང་ཡོད་མཁན་གྱི་ཡོན་ཏན་གྱི་ཡོན་ཏན་བྱུང་། དཔལ་འབྱོར་ཅན་གྱི་དཔལ་འབྱོར་བྱུང་ལ། ང་ཚོའི་བོད་ཀྱི་རིག་གནས་ཐམས་ཅད་དེ་ཨ་ནི་དྲ་བ་གི་སྟེང་ལ་ཀློག་ཆོག་ཆོག་ཅིག་མ་བཟོས་ན། ཨ་ནི་ལོ་ཁ་ཤས་ཀྱི་རྗེས་ལ་དོ་སྣང་བྱེད་མཁན་མེད་པ་ཆགས་འགྲོ་གི་རེད་ཟེར་ཡ་དེ་ཡིན། ཨ་ནི་བོད་ཀྱི་རིག་གནས་བརླག་ཚར་བ་རེད། ད་ད་ལྟ་དགོས་ཡ་ག་རེ་ཟེར་དུས། ང་ཚོ་པར་རིས་ཡི་གེ་དེ་ཐམས་ཅད་དྲ་ཐོག་ལ་འཇོག་ཐུབ་ཀྱི་འདུག་དཔེར་ན་བོད་ཀྱི་ཡུལ་སྲོལ་གོམས་གཤིས། འབྲོག་པའི་གི་ཡུལ་སྲོལ་གོམས་གཤིས། རོང་པའི་གི་ཡུལ་སྲོལ་གོམས་གཤིས། འབྲོག་པའི་ཟ་མ། རོང་པའི་ཟ་མ། ཆས་ཀྱི་རྣམ་པ་སྣ་ཚོགས། དེ་བཞིན་དུ་ལ་སྤུ་གུ་སྐྱེ་སྟངས། མནའ་མ་བསུ་སྟངས། རོ་འཕེན་སྟངས། དུས་རྒྱུན་གྱི་ཟོག་འཚོ་སྟངས། ཞིང་རྔ་སྟངས། ནས་རྡུང་སྟངས། ཚང་མ་ཡོང་མ་དེ་པར་རིས་དང་ཨ་ནི་བརྙན་བྱས་ནས་དྲ་ཐོག་ལ་ཅིག་སྐྱེལ་མ་ཐུབ་ན། མ་འོངས་པ་ལ་དེ་ཚོ་གི་སྐོར་ལ་ཞིབ་འཇུག་བྱེད་མཁན་ཅིག་ཡོད་ན། ཨ་ནི་ཁོ་ཚོ་དྲ་ཐོག་ལ་ཅིག་ལྟ་མེད་ཚར་དུ་ལོག་ཚར་བ་རེད། མེད་པ་ཆགས་ཚར་བ་རེད། དཔེར་ན་ངས་ཁ་སང་འདི་ཟེར་དུས་དར་དཀར་གཏོང་ས་ཅིག་ཅིག་ཉོ་དགོས་དུས་དར་དཀར་གཏོང་སའི་ཡི་གེ་བརྗེ་དགོས་དུས། སོག་པོ་རེད། ཡང་མིན་ན་བོད་ཀྱི་དམག་མི་ལ་དར་དཀར་གཏོང་ས་ཅིག་མ་གཏོགས། ཨ་ནི་ཕན་ཚུན་གྲོགས་པོའི་བར་ལ་དར་དཀར་གཏོང་ས་འདྲ་པོ་དང་། བླ་མ་དང་གྲྭ་པ་གི་དར་དཀར་གཏོང་ས་འདྲ་པོ་དང་ཅི་ཡང་མཐོང་ཡ་མེད་པ་ཆགས་ཚར་ཤག་དྲ་ཐོག་ལ་རྩ་བ་ཉིད་ནས་འཇོན་གི་མིན་གི། ཨ་ནི་མནའ་མ་བསུ་ནས་དར་དཀར་གཏོང་ཡ་འདྲ་པོ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཅིག་དགའ་སྟོན་རྟེན་འབྲེལ་ཞིག་ལ་གི་དར་དཀར་གཏོང་ཡ་འདྲ་པོ་དེ་ཚོ་རྩ་བ་ཉིད་ནས་མཐོང་ཡ་མེད་པ་ཆགས་ཚར་ཤག་དྲ་ཐོག་ནས་ཀློག་ཐུབ་གི་མི་འདུག་ཡོང་གི་མི་འདུག་ཟེར། དེ་ག་ནང་བཞིན་གྱི་ཆས་ཀྱི་རྣམ་པ་སྣ་ཚོགས། ད་ལྟ་ང་ཚོ་གི་དཔེར་ན་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤྱིར་བོད་ཡིན་པ་ལ་བྱེ་བྲག་མདོ་དབུས་ཁམས་གསུམ་གྱི་ཡུལ་སྲོལ་གོམས་གཤིས་མི་འདྲ་བ་ཡོད་པ། ཁྱད་པར་ཅུང་ཟད་ཡོད་པ། དཔེར་ན་གོས་གོན་ཟས། ཟ་མ་ཟ་སྟངས། འགྲོ་སྟངས་འདུག་སྟངས། དེ་ཚོ་ཁྱད་པར་དེ་ཚོ་ཚང་མ་གང་དག་མཐོང་མཐོང་གང་རག་རག་དེ་དྲ་ཐོག་ལ་འགོད་ཁུལ་གྱི་འདུག་དཔེར་ན་མདོ་དབུས་ཀྱི་སྤྱིར་དཔེར་ན་ང་ཚོ་ཁམས་པ་གི་ལུང་པ་འདྲ་ཡིན་ན་ཡང་སྤྱིར་ཁམས་ཀྱི་ཆས། བྱེ་བྲག་ཏུ་ཁམས་པ་དཔེར་ན་ང་སྡེ་དགེ་གི་ཆས། ཨ་ནི་དཀར་མཛེས་ཀྱི་ཆས། རྟའུ་གི་ཆས། རྒྱལ་རོང་བའི་ཆས། དེ་ག་ནང་བཞིན་གྱི་ང་ཚོ་ཡུན་ནན་འཇུ་བདེ་ཆེན་དེ་ཚོ་གི་ཆས་མི་འདྲ་བ་ཡོད་པ་དེ་ཚོ་ཚང་མ་ཟ་སྟངས་འཐུང་སྟངས། ཟ་མ་འབྲོག་པའི་ཟ་མ། རོང་པའི་ཟ་མ་ཆ་ཚང་དེ་པར་བརྒྱབ། ཨ་ནི་བརྙན་འཕྲིན་ཅིག་ལ་དྲ་ཐོག་ལ་ཅིག་སློང་རྒྱུ་ཡོད་ན། ཨ་ནི་འཛམ་བུ་གླིང་བོད་ལ་དོ་སྣང་ཡོད་མཁན། བོད་ཀྱི་རིག་གཞུང་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གི་དང་པོ་དྲ་བ་ཅིག་ཀློག་འོ་དེའི་སྟེང་ལ་ཡོད་ཚར་དེ་ནི་ང་ཚོ་བོད་ཀྱི་རིག་གནས་དེ་བསྐལ་པའི་བར་དུ་ལ་གནས་ཐུབ་པ། ལོ་རེ་ལོ་རེ་དར་ཁྱབ་ཆེ་འགྲོ་བ་ཅིག་ཡོང་གི་འདུག་མ་གཏོགས། དྲ་བ་རྗེས་ལ་ང་ཚོ་བོད་ཀྱི་རིག་གནས་དེ་དྲིལ་བསྒྲགས་ཅིག་མ་བྱས་པ་ཡིན་ན། ཨ་ནི་ལོ་ཁ་ཤས་ཀྱི་རྗེས་ལ་བོད་ཀྱི་རིག་གནས་དེ་སུ་གཅིག་གིས་ཧ་མི་གོ་མ་ཅིག་ཆགས་ལ་ད་ཤི་ཚར་ལེ་རེད། འོ་བྱས་ཙང་ཨ་ནི་དེ་ཚང་མ་དོ་སྣང་ཅིག་བཟོ་རོགས་གྱིས་ཟེར། ཚང་མ་ཟེར་ན་ད་ཡོན་ཏན་ཅན་ན། ད་དེ་གི་ནི་དངོས་གནས་བྱས་ན་དེ་དུས་བླ་མ་སྤྲུལ་སྐུ་མཁན་པོ་དགེ་བཤེས་ཀྱི་རྒྱུ་ཡོད་མཁན་ཡོན་ཏན་ཡོད་མཁན་འདི་ཚོ་གི་ལས་ན་ཡག་པོ་ཡོད་པ་རེད་དེ། ད་འདི་ཚོ་གི་སྤྱིར་བཏང་ལས་གི་མ་རེད། སོ་སོ་ཟ་ཡ་གི་མ་གཏོགས་ལས། ལས་ན་ཡང་བླ་མ་གྲྭ་པ་དེ་ལ་ཤན་ཅི་ཡོད་རེད་ཟེར་དུས་རང་འདོད་བྱེད། ཕྱོགས་ཞེན་བྱེད། སྐྱག་རྫུན་རྐྱང་རྐྱང་ལ་ལས་བླུག་གི་རེད། དེ་འདྲ་ཞིག་ལ་དྲ་ཐོག་ལ་མ་བླུག་མ་གཏོགས་མ་འོངས་པ་ལ་བོད་ཀྱི་རིག་གནས་རྫུན་མ་ཆགས་ཡ་གི་མ་གཏོགས་ལས་ཡོང་གི་མ་རེད་ཟེར་ཡ་དེ་ཡིན། ཅི་ལས་དགོས་པ་དེ་བདེན་པ་བདེན་ཐུབ། མི་སུ་གིས་བལྟས་ན་ཨོ་ད་འདི་དངོས་གནས་རེད་བསམ་ཡ། ཁུངས་ཡོད་པ་ལུང་ཡོད་པ་ཡུལ་དེ་ལ་སོང་ན་མཐོང་རྒྱུ་ཡོད་པ་ཅིག་དེ་འདྲ་ཅིག་བཟོ་ན་ཡག་པོ་འདུག་མ་གཏོགས། དཔེར་ན་དེང་སང་ཡང་ང་ཚོ་ཨ་འདི་གི་ག་རེ་ཟེར་རེད། རང་གི་སྤྲུལ་སྐུ་ཡིན་ན་ཟེར་ཡ་ཅིག་གི་ཤཱཀྱ་ཐུབ་པ་བོད་རེད་ཟེར་ཡ་འདྲ་པོ་འདུག་ཨ་ནི་ག་རེ་ཟེར་རེད། བརྩོན་འགྲུས་རིན་ཆེན་ཟེར་ཡ་ཅིག་གི་ཤཱཀྱ་ཐུབ་པ་བོད་ལ་བྱོན་མྱོང་རེད་ཟེར་ཡ་འདྲ་པོ་འདུག་རྒྱ་གར་ནཱ་ལེནྡྲ་གི་པཎྜི་ཏ་ཐམས་ཅད་རྙིང་མ་བ་རེད་ཟེར་ཡ་འདྲ་པོ། དེ་འདྲ་ཅིག་མ་ལུས་མ་གཏོགས། ཨ་ནི་ང་ཚོ་བོད་ཀྱི་རིག་གནས་དེ་རྩ་བ་ཉིད་ནས་རྫུན་མ་བཟོ། སུ་གཅིག་གིས་ལྟ་མཁན་མེད་པ་ཅིག་ཆགས་འགྲོ་གི་རེད་ཟེར་ཡ་དེ་ཡིན། ཨ་ནི་ང་ཚོས་བོད་ཀྱི་ལོ་རྒྱུས་བླུག་གི་འདུག་རིག་གནས་བླུག་གི་འདུག་ཡུལ་སྲོལ་བླུག་གི་གང་ཞིག་ཚང་མ་དེ་བདེན་པ་བདེན་ཐུབ་100%ཐམ་པ་ཨ་ནི་ང་ཚོ་ཡིག་ཆ་གི་ནང་ལ་ཡོད་བསྡད་པ་དེ་ཚོ་ཅིག་ལྷ་སྒྲུང་དང་མ་འདྲེས་པ་ཅིག་ཡག་པོ་ཅིག་བླུགས་པ་ཡིན་ན། མ་འོངས་པ་ལ་བོད་ཀྱི་རིག་གནས་སུ་གིས་ཞིབ་འཇུག་བྱེད་གི་ན། ཨོ་བོད་ཀྱི་དཔེར་ན་ཡུལ་སྲོལ་གང་ཞིག་ཅིག་ག་རེ་ཡོད་རེད་ཟེར་ན་དྲ་ཐོག་ལ་ཅིག་བླུགས། དྲ་ཐོག་ལ་ཅིག་བལྟ་ཚེ་དེ་AIཏང་ChatGPTགིས་ལན་རྒྱག་ཡ་ཅིག་བཟོས་ཡོད་ན། དེ་དུས་ང་ཚོ་བོད་ཀྱི་རིག་གནས་དེ་དར་རྒྱས་འགྲོ་གི་ཡོད་པ་རེད། སྲུང་སྐྱོབ་འགྲོ་གི་ཡོད་རེད། འཕེལ་རྒྱས་འགྲོ་གི་ཡོད་པ་རེད་མ་གཏོགས། དེ་མ་ཡིན་པ་ལ་ཨ་ནི་རང་རང་སོ་སོ་གི་རང་འདོད་རེ་ལས། ཨ་ནི་ལོ་ཟླ་བ་ཁ་ཤས་ལ་ཟ་མ་ཟ་ཚད་ཀྱི་ཆེད་དུ་ལ་བོད་ཀྱི་རིག་གནས་དེ་གཏོར་བརླག་བྱས་བསྡད་ན། ང་ཚོ་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། ལྷག་པར་དུ་ད་ལོ་ན་ནིང་ང་ཚོ་ཉེན་ཁ་འཕྲད་ཡ་དེ། དྲ་ཐོག་ནས་ཡར་རྒྱས་འགྲོ་མ་ཐུབ་ན་ཨ་ནི་ཡོང་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་སྤྱིར་བཏང་གི་བོད་ཀྱི་བླ་མ་གྲྭ་པ་དེ་ཚོ་གི་ལས་ཀ་ལས་ཀྱི་ཡོད་པ་དེ་ལས་ཡས་དེ་ཕྱི་རྒྱལ་གྱི་ཡོང་གི་དབྱིན་ཇི་ལ་ཕར་བསྒྱུར། ནང་ལ་ཡོད་རྒྱ་ཡིག་ལ་ཕར་བསྒྱུར། ཨ་ནི་རྗེས་མ་དེ་བོད་ཀྱི་སྐད་ཡིག་གཏོར་བརླག་ཏུ་རྩ་མེད་འགྲོ་ས་གི་ལས་ཀ་གཙོ་བོ་གཅིག་དེ་རེད། ད་ལྟ་བོད་ཀྱི་སྐད་ཡིག་ཡར་རྒྱས་འགྲོ་དགོས་ན་ChatGPT་དེ་AIགི་ནང་ལ་ཨ་ནི་བོད་ཀྱི་སྐད་ཡིག་དེ་ཡར་བླུག་ཐུབ་དགོས་ཀྱི་འདུག་དེ་བླུག་ཡས་ལ་ད་བླུག་མཁན་དེ་ཡོན་ཏན་ཅིག་དགོས་ཀྱི་རེད། དཔེར་ན་ད་ལྟ་མིག་སྔར་ང་ཚོ་བོད་ནང་ལ་དེ་འདྲ་བཟོ་ཐུབ་མཁན་འདྲ་པོ་སངས་རྒྱས་ནོར་བུ་འདྲ་པོ་བཀྲ་ཤིས་སེང་གེ་འདྲ་པོ་ཁོ་ཚོ་གིས་ཨ་ནི་མཉམ་ལས་བྱས་ན་འདྲ། སྒེར་སོ་སོ་གིས་བླུག་ན་དྲ་ཐོག་ལ་ཡག་ཅིག་བླུག་ཐུབ་ན། ཨ་ནི་བོད་ཀྱི་སྐད་ཡིག་དང་དང་པོ་སྐད་དང་ཡི་གེ་བླུག་ན་སྐད་ཡིག་སྲུང་སྐྱོབ་བྱེད་དུས་སྐད་ཡིག་འཕེལ་རྒྱས་འགྲོ་གི་ཡོད་པ་རེད། དེ་ག་ནང་བཞིན་གྱི་ཡུལ་སྲོལ་གང་ཞིག་རིག་གནས་དེ་ཚོ་བཀོད་དེ་དྲ་ཐོག་ལ་པར་བརྙན་ཚང་མ་ཅིག་བླུག་ཐུབ་ན་བོད་ཀྱི་རིག་གནས་བོད་ཀྱི་ལོ་རྒྱུས་དེ་ཚོ་ཨ་ནི་ཇི་སྲིད་བར་དུ་ལ་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་པ་རེད། ད་ལྟ་ཕན་ཐོགས་སྐར་མ་5ཅིག་མེད་པ་ལ་ཨ་ནི་ཉ་ཉོ་དང་མི་ཉོ། ལུག་ཉོ་དང་མི་ཉོ། ཤ་ཟ་དང་མི་ཟ། དེ་ཚོ་ཨ་ནི་ཁྱོའི་གྲུབ་མཐའ་ཅི་རེད། ངའི་གྲུབ་མཐའ་ཅི་རེད། སམ་བྷོ་ཊ་གི་ཡི་གེ་ཟེར་ཟེར་རེད་དང་མ་རེད། དེ་སྲོང་བཙན་སྔོན་ལ་ཡི་གེ་ཡོད་དང་ཡོད་མ་རེད་ཟེར་དེ་ཚོ་ལྐུགས་པ་བླུན་པོ། དངོས་གནས་དྲང་གནས་ཀྱི་ད་སྐད་ཆ་དེ་བཤད་བསྡད་པ་དེ་ཆོ་མེད་པ་རེད་ཟེར་ཡ་དེ་ཡིན། ད་ལྟ་དགེ་ཡ་དེ་སྔོན་མ་ང་ཚོ་ཡོད་ཚར་བ་རེད། སུ་གིས་ཟེར་ཟེར་ན་ཁྱད་པར་མི་འདུག་ད་མ་འོངས་པ་ལ་AIཏང་ChatGPTདེ་དྲ་བ་གི་སྟེང་ནས་བོད་ཀྱི་རིག་གནས་རྩ་མ་ཐུབ་ན་ལོ་ལྔ་དྲུག་ཅིག་རྗེས་དུ་བོད་ཀྱི་རིག་གནས་ལ་དོ་སྣང་བྱེད་མཁན་མེད་པ་ཆགས་འགྲོ་གི་རེད། དཀར་པོ་ཆེ་ལ་ནན་ཏན་ཟེར་བའི་དཔེ་ལྟར། དེ་རིང་ངས་འབོད་སྐུལ་ཞུ་ཡ་དེ་ཁ་སང་ང་རང་ལ་དཀའ་ངལ་འཕྲད་པའི་གི་ཉམས་མྱོང་གི་སྟེང་ནས་འབོད་སྐུལ་ཞུ་ཡོང་གི་ཡོད། སྔར་ཡོད་དྲ་བ་སྟེང་ལ་ཡོད་པའི་བོད་ཀྱི་དཔེར་ན་མི་སྣ་འདྲ་པོ་བླ་ཆེན་འདྲ་པོ། དེ་ཚོ་གི་མིང་ལོ་རྒྱུས་སྔར་ཡོད་བསྡད་པ་དེ་ཚོ་ད་མེད་པ་ཆགས་ཚར་ཤག་ག་རེ་ཟེར་ན་ཨ་ནི་ཡ་ཁ་སྣོན་བྱེད་མཁན་མེད། ཡར་རྒྱས་གཏོང་མཁན་མེད་འོང་དུས་ཨ་ནི་ད་ཉོ་ཐུབ་ཀྱི་མི་འདུག་བྱས་ཙང་ངས་ཁ་སང་དཔེར་ན་དར་དཀར་གཏོང་ས་ཕར་ཚུར་ཁ་སྐད་ཀྱི་ཉོ་དགོས་དུ་དྲན་བྱུང་། མནའ་མ་བསུ་ས་འདྲ་པོ་དང་རྒྱལ་པོ་གི་འདི་ལྟད་མོ་ཟེར་ཡ་འདྲ་པོ་ལ་ཅིག་རྩྭ་དྲན་བྱུང་། རྩྭ་ཡ་མི་འདུག་དར་དཀར་རྗེས་གཏོང་ཡ་ཟེར་ཅིག་གཏོང་རྒྱ་ཡིག་བྲིས་ག་རེ་ཞིག་གཏོང་དགོས་པ་ཡིན་ན་ནི་ཡང་མིན་ན་ནི་སོག་པོ་གི་དར་དཀར་ཅིག་ཁུར་སླེབས་ཀྱི་འདུག་ཡང་མིན་ན་ང་ཚོ་བོད་པ་གི་ཁ་ཤས་ཀྱི་དམག་མི་ལ་དར་དཀར་གཏོང་ཡ་འདྲ་པོ་འདུག་བཅིངས་འགྲོལ་ལ་གཏོང་ཡ་འདྲ་པོ་འདུག་བླ་མ་ཁ་ཤས་ཀྱི་འགོ་ཁྲིད་ལ་གཏོང་ཡ་འདྲ་པོ་མ་གཏོགས་སྐྱིད་པོ་ཡོང་ཡ་མི་འདུག་བྱས་ཙང་དོན་དག་འདི་ལ་བརྟེན་ནས། བོད་རིགས་སྤུན་ཟླ་ནང་ལ་རྒྱ་ཕྱི་ནང་གཉིས་ན་བཞུགས་པའི་གི་ཡོན་ཏན་ཅན་དེ་ཚོ་ལ་འབོད་སྐུལ་ཞུ་ཡོང་གི་ཡོད། བོད་མི་མང་སྤྱིར་བཏང་གི་ད་དེར་ཇུས་གཏོགས་བཟོ་ཐུབ་གི་མ་རེད། ཐོན་ཡང་ཐོན་གི་མ་རེད་དེ། ཡོན་ཏན་ཅན་དེ་ཚོ་མགོ་ལ་ཀླད་པ་ཡོད་ན་འདི་ཅིག་བྱེད་རོགས་གྱིས་ཟེར་ཡ་གི་འབོད་སྐུལ་ཅིག་ཞུ་ཡོང་གི་ཡོད། བཀྲ་ཤིས་བདེ་ལེགས།